བྱས། Draw more ཚང་དེ་སྒོ་ག་རེ་ཡོད་ན་ཟིན་ས་དེ་བྱས། ཨ་ནི་Window handle ཨ་ནི་Button ཕུལ། ད་ད་རིང་ང་ཚོའི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཡ་ཅིག་གཙང་མ་བཟོ་ཡ་ཡོ་བྱད་ཕུལ་ཡ་ད་དེ་གས་དེ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་ནི་བཀའ་ཁྱབ་དོན་ཚན་བརྒྱད་དགུ་བྱས་པ་ཅིག་གནང་བ་རེད། དེའི་ནང་ནས་ཡ་ད་རེས་གཟའ་ཕུར་བུ་དང་པ་སངས་གཉིས་དེ་ཨ་ནི་གཙང་མ་བཟོ་ཡ་བྱས་ཅིང་དེ་གཙང་མ་དེ་ད་རྒྱུན་ལྡན་ནང་བཞིན་མ་ཡིན་པ་ཨ་ནི་ཅིག་ག་རེ་ཟེར་དགོས་རེད། Sodium hypochlorite གཏོར་བྱས་ནས་དེ་བ་ཅིག་ནད་འབུ་དང་དེ་འདྲས་ཅིག་ཡོད་ན་དེ་གས་དེ་གཙང་མ་བཟོ་ཡ་དེ་དེ་ཡི་གཞི་རྩའི་བཀའ་དགོངས་དེ་ནང་བཞིན་བྱས་བྱས་ང་ཚོ་གོ་སྒྲིག་ཞུས་པ་ཅིག་ཡིན། ཨ་ནི་དེ་ནས་ད་སྤྱིར་བཏང་ད་ལྟ་དེ་རྡ་རམ་ས་ལའི་ཁུལ་ལ་ཡ་ཅིག་ཝུ་ཧན་ཀོ་བིད་19་དེ་ད་ལྟ་དམིགས་བསལ་དེ་བ་ལ་ཡ་ཡོད་མ་རེད། དེ་འདྲས་ཀྱི་སེམས་འཚབ་བྱེད་དགོས་ཡ་ཡོད་མ་རེད་དེ། དེ་ལས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། སླེབས་མིན་ལ་མ་ལྟོས་པའི་སྔོན་འགོག་དེ་གལ་ཆེ་ཤོས་འདྲ་བོ་ཞིག་ད་དེ་ལ་ཡ་ད་ལྟ་འཛམ་བུ་གླིང་ཡོངས་རྫོགས་ལ་ད་ལྟའི་བར་དུ་སྨན་བཅོས་ཐོན་མེད་པ་དེ་ཁོ་གསལ་བོ་རེད། གསལ་བོ་ཡིན་པ་སོང་ཙང་སྔོན་འགོག་བྱེད་ཡ་དེ་གལ་ཆེན་པོ་ཅིག་བཀའ་ཤག་གིས་གཟིགས་བྱས་ནས་བཀའ་ཤག་གཉིས་དེ་ང་ཚོ་སྔོན་འགོག་དེ་གཙང་སྦྲ་འཕྲོད་བསྟེན་གལ་ཆེན་པོ་ཡིན་པ་སོང་ཙང་གཙང་སྦྲ་དེ་བྱེད་ཡ་ལ་ཡ་དུས་ཚོད་གནང་བ་ཞིག་རེད། དེའི་རྗེས་ལ་ཡ་ད་ཁ་སང་ཕྱི་ཟླ་དང་པོའི་ཏ་རིག་24་ནས་བྱས་བྱས་འཕྲོད་བསྟེན་ལྷན་ཁང་གི་ངོས་ནས་ཨ་ནི་ཅིག་གི་ཨེམ་ཆི་ཚོ་གདན་འདྲེན་ཞུས་བྱས་ནས་འཕྲོད་བསྟེན་ལྷན་ཁང་དང་ཕྱི་དྲིལ་ལས་ཁུངས་ཟུང་འབྲེལ་གྱི་ཐོག་ལ་ཡ་གོ་རྟོགས་སྤེལ་ཡག་གི་ལས་གཞི་ནས་བཟུང་བྱས་ནས་ད་ལྟ་བར་དུ་ཡ་ད་ཅིག་རབ་དང་རིམ་པ་ང་ཚོ་གོ་རྟོགས་སྤེལ་བསྡད་ཀྱི་ཡོད། གོ་རྟོགས་སྤེལ་གྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བོད་མི་ག་བ་བཞུགས་ཡོད་ན་རྒྱ་གར་རྒྱལ་ཡོངས་རེད། དེ་ག་ནང་བཞིན་ཕྱི་རྒྱལ་རེད། བོད་ལ་རེད། ག་བ་བཞུགས་ཡོད་ན་ང་ཚོའི་གི་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་འཕྲོད་བསྟེན་འདི་སྐྱེ་མཚམས་འདི་ལ་མ་ཡིན་པ་སྔ་སང་སང་ནས་ཅིག་ཕྱག་ཡང་སེ་ཡང་སེ་འཁྲུ་ཡག་དང་ཨ་ནི་ནང་གཙང་མ་ཉར་ཡག་དང་ཨ་ནི་དེ་ག་ནང་བཞིན་ཞལ་ལག་རེད། སོ་སོ་གི་བཞུགས་ས་ཞབས་བཀྱག་རེད། དེ་ག་ནང་བཞིན་ཅོག་ཙེ་རེད། དེ་གས་དེ་ཅིག་ཨ་ནི་གཙང་མ་བཟོ་ཡག་དང་གཙང་མ་བཟོས་པ་ཙམ་མ་ཡིན་པའི་ཅིག་ད་གཤེར་རྫས་ཟེར་གྱི་འདུག་ད་རིང་སང་ཉིན་ཨ་ནི་རྫས་ཡོད་པའི་ཨ་ནི་གཙང་མ་བཟོ་ཡག་དེ་གས་དེ་ཕྱི་ཐག་བཏང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་སྔོན་འགོག་ནང་ནས་གལ་ཆེ་ཤོས་ཅིག་ཨ་ནི་དེ་ནས་ལག་པ་དེ་གས་ཅིག་ཡང་སེ་ཡང་སེ་འཁྲུ་ཡག་དེ་གལ་ཆེན་པོ་རེད་ཞེས་བྱས་ནས་གསུང་གི་ཡོད་རེད། ཨ་ནི་དེའི་རྗེས་ལ་ད་ལྟ་ང་ཚོ་ད་ཝུ་ཧན་ཀོ་བིད་19་འདིའི་ཨ་ནི་ནད་གཞི་འདི་ད་རྒྱ་གར་ནང་ལོགས་ལ་ད་ལྟ་ག་ལ་གང་འཚམ་འདྲ་བོ་ཅིག་སླེབས་ཡོང་གི་ཡོད་དུས་ཨ་ནི་འདི་ནས་འཕྲོད་བསྟེན་ལས་ཁང་ངོས་ནས་ཡ་ད་ག་རེ་བྱེད་དགོས་ཀྱི་རེད། མ་འོངས་ད་ལྟ་བྱས་ཟིན་པ་དེ་གས་དེ་ལ་བསྐྱར་ཞིབ་བྱས་བྱས་ནས་ཨ་ནི་ཌོག་ཊར་ཚེ་བརྟན་ལགས་རེད། ཌོག་ཊར་རྟ་མགྲིན་ལགས་རེད། སྨན་རྩིས་ཁང་འགན་འཛིན་ སྐུ་ངོ་བཀའ་བློན་དབུ་བཞུགས་ཐོག་ལ་ཨ་ནི་དེ་ནས་དེ་གི་ནད་རིགས་སྔོན་འགོག་སྡེ་ཚན་གྱི་ལས་བྱེད་བྱས་བྱས་ནས་ང་ཚོ་ད་ལྟ་ཞོགས་ཀས་གྲོས་བསྡུར་ཅིག་ཞུས་ཟིན་པ་ཡིན། གྲོས་བསྡུར་དེའི་ནང་ལོགས་ལ་ཡ་ད་དམིགས་བསལ་གྱི་ད་ཡོང་རྒྱུ་གི་བདུན་ཕྲག་གསུམ་བཞི་ཅིག་ང་ཚོ་ལ་ཡ་ཞེ་པོ་ཅིག་གི་གལ་ཆེན་པོ་ཆགས་ཡོང་གི་ཡོད་དུས་བདུན་ཕྲག་གསུམ་བཞི་དེའི་ནང་ལོགས་ལ་ཨ་ནི་སློབ་སྟོན་ཚོགས་ཆུང་འདི་འཕྲོད་བསྟེན་བཀའ་བློན་ཚོགས་གཙོ་བཞུགས་པའི་ཐོག་ལ་ཨ་ནི་ཨེམ་ཆི་རྟ་མགྲིན་ལགས་ཨེམ་ཆི་ཚེ་བརྟན་ལགས་སློབ་སྟོན་བྱས། ཨ་ནི་དེ་ག་ནང་བཞིན་སྨན་རྩིས་ཁང་ནས་ཨེམ་ཆི་སྐུ་བགྲེས་པ་གཉིས་བྱས། ཨ་ནི་བདེ་ལེགས་སྨན་ཁང་ནས་ཨེམ་ཆི་གཉིས་བྱས་བྱས་ནས་ཁྱོན་བསྡོམས་ཌོག་ཊར་བཞི། ཉི་མ་རྟག་པར་རེ་ཞིག་འཕྲོད་བསྟེན་ལས་ཁུངས་ལ་ཡ་ཆུ་ཚོད་གཅིག་གཅིག་ཞིག་ང་ཚོའི་ཨ་ནི་དེ་ནད་རིགས་སྔོན་འགོག་གི་ཚན་པའི་ནང་ལོགས་ལ་ཡ་དེ་སྔ་ཡིན་ན་ང་ཚོ་ལས་བྱེད་མང་པོ་ཞིག་དྲག་ཡོད་མ་རེད་དེ། ད་ད་ལྟའི་འདི་ཝུ་ཧན་ཀོ་བིད་19་འདི་ཨ་ནི་ཛ་དྲག་ཟེར་ན་ད་ག་ལ་གང་འཚམ་གནད་འགག་ལ་ཐུག་ཡོང་དུས་ཨ་ནི་དྲུང་གཞོན་ཡ་རྒྱབ་ཆ་ཚང་འདྲ་བོ་ཞིག་དེའི་ནང་ལོགས་ལ་ཡ་བཅུག་བྱས་ནས་ཨ་ནི་བསྐྱར་ཞིབ་བྱེད་ཡ་དང་ལས་འཆར་ཉི་མ་རྟག་པར་རེ་ཞིག་འདུག་ཚོགས་ཡ་ཡིན། ཨ་ནི་སྐུའི་བླ་གཟའ་ལྷག་པ་ཉིན་མོ་འདི་ལ་ཨ་ནི་སློབ་སྟོན་པ་གསུམ་ཆ་ཕེབས་བྱས་ནས་ཨ་ནི་བདུན་གཅིག་གི་ནང་ལོགས་ལ་ཡ་ཕྱག་ལས་ག་རེ་གནང་ཤག་མ་འོངས་བྱེད་འཆར་ག་རེ་བྱུང་ཤག་བོད་མིའི་གཞིས་ཆགས་དང་ཁ་ཐོར་ལ་བཞུགས་མཁན་བོད་མི་ཚོ་གི་གནས་སྟངས་ག་རེ་འདུག་འདི་གས་དེ་བསྐྱར་ཞིབ་ཞུས་ནས་ཨ་ནི་དུས་ནས་དུས་སུ་ཡ་ལམ་སྟོན་བཏང་ཡ་འདུག་སེ་བྱས་བྱས་ནས་ད་ལྟ་ཞོགས་ཀས་ཚོགས་འདུ་དུ་འདུག་སེ་ཡིན་ཞེས་བྱས་ནས་ཞུ་ཡ་ཡིན།